སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་གི་ཐེབས་རྩ་ཁང་ནས་ཨོ་སི་ཁྲི་ལི་ཡ་རྒྱལ་ཁབ་ཀྱི་གྲོང་ཁྱེར་སིད་ནི་གི་གཙུག་ལག་སློབ་ཆེན་དུ། བོད་བརྒྱུད་ནང་བསྟན་ལ་ཐོས་བསམ་སློབ་གཉེར་དང་ཞིབ་འཇུག་པ་བཅས་གསོ་སྐྱོང་སྐྱེད་སྲིང་གི་ཆེད། ཨོ་སི་ཁྲི་ལི་ཡ་རྒྱལ་ཁབ་ཀྱི་སྒོར་མོ་ས་ཡ་3500000ཞལ་འདེབས་སུ་སྩལ་བ་དེས། འབྱུང་འགྱུར་འོག་གླིང་དུ་བོད་ཀྱི་ནང་ཆོས་སློབ་གཉེར་ཞིབ་འཇུག་གི་འགྲོ་སོང་བརྟན་པོ་ཆགས་ཡོད་པ། སིད་ནི་གཙུག་ལག་སློབ་ཆེན་གྱི་དྲ་རྒྱ་གི་ཐོག་ཐོན་ཡོད་པར་བརྟེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་ལ་ཆེད་དུ་བཀའ་འདྲི་ཞུ་བར། གཙུག་ལག་སློབ་ཆེན་ཁག་ཏུ་བློ་གཟུ་བོར་གནས་པ་གི་ཐོག་ནས་གང་ཅིར་སློབ་སྦྱོང་བྱེད་བཞིན་པ་གི་ཁུལ་ཡིན་པས། དེ་ལ་མཐུན་རྐྱེན་དང་འབྱུང་འགྱུར་ཕྲུ་གུ་ལོ་ཆུང་དང་། གཞོན་སྐྱེས་ཚོར་ནང་ཆོས་སློབ་སྦྱོང་གི་ཁོར་ཡུག་བསྐྲུན་རྒྱུ་གལ་ཆེན་དུ་མཐོང་ནས་ཡིན་པ་འགྲེལ་བརྗོད་གནང་གི་འདུག། འདི་གཙུག་ལག་སློབ་གྲྭ་བསྟི་གནས་ཆེན་པོ་དེ་ཚོ་ཞེ་པོ་ཅིག་ད་ཁོང་ཚོས་དཔེ་བློ་གཟུ་བོར་གནས་ནས་དེ་ནས་ནང་ཆོས་དེ་ཅིག་ནང་ཆོས་ཙམ་གྱིས་མ་རེད། ད་ཆོས་ལུགས་རེད། གང་ས་ཅི་ཐད་ནས་ཚན་རིག་རེད། དེ་འདྲའི་སྟེང་ལ་ཡ་ད་རིགས་གཅིག་རྐང་འཛིན་ཟེར་བ་རེད། ད་དེ་འདྲའི་སློབ་སྦྱོང་བྱེད་ཀྱི་ཡོད་མདོག་མདོག་རེད་བ། དེ་ཡིན་དུས་ག་ན་ད་དེ་ལ་ཡ་ཅིག་ང་རང་ཚོ་གི་ཡང་ཆ་རྐྱེན་ཅིག་ཡོད་པ་ཡིན་ན་ཡག་པོ་མེད་འགྲོ་བསམ་ནས་དེ་ད་ལྟ་བར་དུ་བྱས་པ་རེད། ད་འབྱུང་འགྱུར་ལ་གནད་འགག་ཆེ་ཤོས་དེ་གཞོན་ནུ་ཚོ་དེའི་ནང་ནས་དཔེར་ན་སྤུ་གུ་དཔེ་དམར་འབྱར་ཟེར་བ་རེད་བ། ད་ཀིན་ཌར་གར་ཌེན་ཡན་ཆད་ནས་དེ་ནས་ནང་ཆོས་ཀྱི་སྟེང་ལ་ཡ་ཐོས་བསམ་བྱེད་ས་གི་ཟེར་བ་རེད། སློབ་སྦྱོང་བྱེད་ས་གི་ཁོར་ཡུག་བསྐྲུན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་ང་རང་དེ་འདྲ་དྲན་གྱི་ཡོད། ཡང་འབྲེལ་ཡོད་སིད་ནི་གཙུག་ལག་སློབ་ཆེན་གྱི་ལྷོ་ཤར་ཨེ་ཤ་ཡ་གི་ནང་ཆོས་ཞིབ་འཇུག་ཁང་གི་འགན་འཛིན་མར་ཁི་ཨེ་ལོན་ལགས་ནས། ཕྱག་དངུལ་དེས་འོག་གླིང་དུ་བོད་ཀྱི་སྐད་ཡིག་དང་ནང་ཆོས་སློབ་གཉེར་གྱི་གཞི་རྩ་བརྟན་པོ་བཏིང་ཡོད་པ་འགྲེལ་བརྗོད་གནང་གི་འདུག། It secures the study of Tibetan Buddhism, the Tibetan language in Australia and at this university. གཙུག་ལག་སློབ་ཆེན་འདིར་ང་རང་གི་སྔོན་གྱི་དགེ་རྒན་དེས་བོད་ཀྱི་ནང་ཆོས་དང་སྐད་ཡིག་བསླབ་ཐུབ་ཀྱི་ཡོད་ན་ཡང་། ང་རང་གི་ཆེད་ལས་ལྷོ་ཤར་ཨེ་ཤ་ཡ་གི་ནང་ཆོས་དང་སྐད་ཡིག་ཡིན་ཁར། ངའི་ལས་རོགས་ཀྱི་ཆེད་ལས་ནི་རྒྱ་ནག་གི་ནང་ཆོས་ཡིན་པར་བརྟེན། ད་ཆ་ང་ཚོ་ལ་བོད་བརྒྱུད་ནང་བསྟན་སློབ་གཉེར་གྱི་ཐོག་སྟོང་ཆ་ཡོད་པ་དེར། ཞལ་འདེབས་འདིའི་ཕན་ཐོགས་དང་འབྱུང་འགྱུར་འོག་གླིང་དུ་བོད་ཀྱི་ནང་ཆོས་དང་། བོད་ཀྱི་སྐད་ཡིག་སློབ་གཉེར་གྱི་གོ་སྐབས་བརྟན་པོ་བཟོས་ཡོད་པ་འགྲེལ་བརྗོད་གནང་སོང་། གཞན་ཡང་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་ནས་གཙུག་ལག་སློབ་གྲྭ་ནི་དེང་སང་འཛམ་གླིང་གི་སྒྲིག་འཛུགས་གལ་ཆེ་ཤོས་ཟིག་དང་། མ་འོངས་པའི་འཛམ་གླིང་ལ་བསྒྱུར་བཅོས་བཏང་མཁན་ནི་ཕལ་ཆེར་གཙུག་ལག་སློབ་གྲྭ་ཁག་ཏུ་སློབ་གཉེར་བ་ཚོ་རག་ལས་ཡོད་པས། གཙུག་ལག་སློབ་ཆེན་ཁ་ཤས་སུ་ནང་ཆོས་སྦྱང་ས་གི་ལྟེ་གནས་ཟིག་བཙུགས་ཐུབ་ན་ཡག་པོ་འདུག་པ་གི་དགོངས་པ་འཁོར་བ་དང་ཆབས་ཅིག་ཁོང་གིས་ཞལ་འདེབས་ཕུལ་བ་གི་ཕྱག་དངུལ་གྱི་འབྱུང་ཁུངས་ནི། ཁོང་ལ་བླ་མ་ཟིག་གི་མཚན་བཏགས་ཡོད་པ་དེ་བཅར་མཁན་ཡོད་པ་ཚོར། ལས་འགུལ་གྱི་གལ་གནད་ངོ་སྤྲོད་ཀྱི་ཐབས་ཤེས་གནང་བ་འགྲེལ་བརྗོད་གནང་གི་འདུག། ད་གཙོ་བོ་དེ་འདྲ་རང་ད་ང་ལ་ཅིག་བླ་མ་དང་ཅིག་མ་ཆོས་སློབ་སྦྱོང་མ་སྤྲད་མཁན་གྱི་མིང་ཅིག་ཡང་ཐོགས་བསྡད་ཡོད་པ་རེད། བྱས་ཙང་ད་དེ་གི་རྐྱེན་པས་ང་ཚོ་ལ་ད་ཡོང་མཁན་དེ་འདྲ་ད་ཡོང་བསྡད་ཀྱི་ཡོད་རེད། དེ་ནས་དེ་ཚོ་ལ་ཡ་སྐད་ཆ་བཤད་ཡ་དང་། དེ་ནས་དེ་ཚོ་ལ་ཡ་ད་ཅིག་འདི་ལས་འགུལ་དེ་གནད་འགག་ཆེན་པོ་ཡིན་པའི་སྐོར་དེར་མ་འགྲེལ་བཤད་བརྒྱབ། དེ་ནས་ཁོང་ཚོས་ཅིག་བློ་ཁ་ཁེངས་པོ་ཡོད་པ་ཡིན་ན། དེ་ནས་དེ་འདྲའི་བྱས་ནས་ད་ཐབས་ཤེས་གཙོ་བོ་ད་དེ་མ་གཏོགས་ཡོད་མ་རེད། ལས་འཆར་འདི་ནི་སྤྱིར་བཏང་སྤྱི་ལོ་2017གི་ལོ་ནས་འགོ་བཙུགས་པ་ཟིག་དང་། རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་གི་ཐེབས་རྩ་ཁང་ནས། འདས་པའི་མི་ལོ་15གི་རིང་ནང་ཆོས་ཞིབ་འཇུག་གི་སློབ་དཔོན་ཆེན་མོ་སོགས་གསོ་སྐྱོང་གི་ཆེད། ཨ་མི་རི་ཁ་གི་ཁ་ལི་ཧྥོར་ནི་ཡ་གི་གཙུག་ལག་སློབ་ཆེན་དང་མི་ཤི་གན་གཙུག་ལག་སློབ་ཆེན། འཇར་མན་གྱི་ལུ་ཌི་ཝིག་མེག་སི་མི་ལི་ཡན་གཙུག་ལག་སློབ་ཆེན་དང་། ཨི་ཟི་རལ་གྱི་ཧེ་བུ་རུ་གཙུག་ལག་སློབ་ཆེན་བཅས་སུ་མ་རྩ་ཧ་ཅང་ཕོན་ཆེ་བཙུགས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།